ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གཟའ་པ་སངས་ཉིན་ཨ་མི་རི་ཀ་དང་ཉི་ཧོང་། ལྷོ་ཀོ་རི་ཡའི་དབུ་ཁྲིད་གསུམ་གྱི་ཆེས་མཐོའི་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་ཅིང་། འདི་ནི་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ལྷན་ཚོགས་ཤིག་ཡིན་པར་མི་ཚོས་ངོས་འཛིན་བྱེད་ཀྱི་འདུག་བྱས་ཙང་དེ་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་ཆེས་མཐོའི་ལྷན་ཚོགས་འདིས་རྒྱ་ནག་ལ་ཤུགས་རྐྱེན་གང་འདྲ་ཞིག་ཐེབས་སྲིད་མིན་སྐོར་ལ་ཡང་གླེང་སློང་ཁག་ཅིག་ཞུ་གི་ཡིན། ད་ཚང་མས་གསར་འགྱུར་ནང་གཟིགས་ཡོད་རེད། གཟའ་པ་སངས་ཉིན་ཀ་དེ་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་གྱིས་ཉི་ཧོང་གི་སྲིད་བློན་ཁི་ཤི་ཏ་དང་ལྷོ་ཀོ་རི་ཡའི་སྲིད་འཛིན་ཡུང་སོ་ཡུ་གཉིས་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་ཁུལ་ཡོད་པའི་ཨ་མི་རི་ཀའི་སྲིད་འཛིན་རྒྱུན་དུ་ངལ་གསོ་སྐྱོན་ག་ཐད་སའི་ཁེམ་ཌེ་ཝིཌ་ནས་བྱེད་ས་ཅིག་ཡོད་རེད། འདི་ལ་ཡང་གདན་འདྲེན་ཞུས་བྱས་རྒྱལ་ཁབ་གསུམ་པོའི་ཆེས་མཐོའི་ལྷན་འཛོམས་ཤིག་ཚོགས་པ་རེད། ལྷན་འཛོམས་འདི་ལ་ཡང་རྒྱལ་སྤྱིའི་ཐོག་དོ་སྣང་བྱེད་མཁན་ཆེན་པོ་ཞེ་པོ་བྱུང་སོང་། ཡོང་དགོས་ཡག་གི་རྒྱུ་མཚན་དེ་ནི་ངས་ཀྱང་གསལ་པོ་ཞེ་དྲག་བསམ་གྱི་འདུག་དཔལ་འབྱོར་ཐོག་ནས་བཤད་ནའི་རེད། དམག་དོན་ཐོག་ནས་བཤད་ནའི་རེད། ཡང་རྒྱལ་སྤྱིའི་ས་བབ་ཀྱི་ཆབ་སྲིད་ཐོག་ནས་བཤད་ནའི་རེད། ལྷན་འཛོམས་འདིའི་ས་ལ་ཡང་གྲོས་མཐུན་ཅིག་བཞག་དེ་མ་ཡིན་པའི་ཐུན་མོང་ཐོག་གི་གསལ་བསྒྲགས་ཤིག་སྤེལ་བཞག་དེ་གཉིས་གཉིས་ཆར་གྱིས་མ་འོངས་པའི་རྒྱལ་སྤྱིའི་འབྲེལ་བའི་ནང་ལོགས་ལ་ཡང་ཤུགས་རྐྱེན་རྒྱུན་རིང་པོ་ཅིག་ཐེབས་རྒྱུ་ཡིན་པ་དེ་ནི་མངོན་གསལ་དོད་པ་རེད། འདི་འདྲ་སོང་ཙང་དོ་སྣང་ཆེན་པོ་ཞེ་དྲག་བྱུང་སོང་། མ་ཚང་ཁོར་ནས་ས་ཆ་དེ་བདམས་ས་འབྱོར་བ་དེ་རིང་ལྷན་འཛོམས་གནང་ས་ཅིག་ད་ག་ཁོར་ནས་ཡིན་ན་རྒྱལ་ཁབ་དེ་གསུམ་ཆར་ལོག་གས་ད་རིང་གི་ལྷན་འཛོམས་འདི་གལ་ཆེན་པོ་ཅིག་ཡིན་པ་ཅིག་མཚོན་ཡག་གི་ཐབས་ཤེས་བྱས་ཤག་བསམ་ས་རེད་འདུག་ག་རེ་ཟེར་ན་ཁེམ་ཌེ་ཝིཌ་ཉེ་དེ་ད་ལྟ་ཝ་ཤིང་ཏོན་ནས་ཕལ་ཆེར་མོ་ཊ་བཏང་ཕྱིན་ན་ཆུ་ཚོད་1་ཕྱེད་ཀ་ཙམ་ཅིག་གི་ལམ་ཁ་ཡིན་པས། ཕལ་ཆེར་འདི་མངའ་སྡེ་མེ་རི་ལེན་ཉེ་དེ་ན་ཡོད་རེད། སྔ་མོ་ཡིན་ན་ཨ་མི་རི་ཀའི་དམག་ཁང་ཅིག་ཡིན་ས་རེད། དམག་ཁང་བྱས་བྱས་དམག་ཆེན་གཉིས་པའི་སྐབས་ད་བར་ལ་ཡ་སྐབས་དེའི་ཨ་མི་རི་ཀའི་སྲིད་འཛིན་རོ་སི་ཝེལ་གྱིས་སྲིད་འཛིན་ཕ་གིར་ངལ་གསོ་སྐྱོན་ག་འགྲོ་སའི་ཁང་པ་འདི་ཁ་ཤས་ཤིག་སྟབས་བདེ་ཞིག་བསྐྱོན་བཞག་ཡོད་ས་རེད། བསྐྱོན་བྱས་དེའི་སྐབས་དེ་དང་པོ་དེ་མིང་ཁེམ་ཤང་ཀ་རི་ལ་ཟེར་བྱས་བཏགས་བཞག་ཤང་ཀ་རི་ལ་ཟེར་ཚང་མས་མཁྱེན་གྱི་རེད་བ། སྔ་མོ་དེ་ཨ་མི་རི་ཀའི་ནང་ལོགས་ལ་ཡ་བརྩམས་སྒྲུང་རྦད་དེ་བོད་གཙོ་བོ་གཞིར་བཞག་བྱས། འཛམ་གླིང་ནང་ལོགས་ལ་ཡ་ཅིག་ཞེ་པོ་ཅིག་ཞི་བདེའི་ས་ཆ་མི་ཚང་མས་ཧ་མ་གོ་བ་ཅིག་ཡོད་རེད་ཟེར་བྱས་དེ་འདྲས་ཀྱི་སྒྲུང་ཅིག་བཟོས་བྱས། ད་སྒྲུང་འདི་སྐད་གྲགས་ཆེན་པོ་ཞེ་པོ་བྱུང་བྱས་འདི་ལ་ཡ་ཤང་ཀ་རི་ལ་ཟེར་གྱི་ཡོད་རེད་ས་ཆ་དེ། བྱས་ཙང་ད་དེ་རིང་ཁ་སང་མགྲོན་ཁང་རྫིག་པོ་དང་ས་ཆ་སྐྱིད་པོ་ཡོད་ས་ཚོ་གང་ག་ཤང་ཀ་རི་ལ་ལབ་ཀྱི་འདུག་ཨང་། དང་པོ་དེ་ཤང་ཀ་རི་ལ་ཟེར་བྱས་བཏགས་བཞག་དེ་ས་ཆ་དེ་མིང་ལ་ཡ། ཡིན་ནའི་རྗེས་ལ་ཡ་1953་ཐོག་བ་ལ་ཡ་ཨ་མི་རི་ཀའི་སྲིད་འཛིན་ཨའི་སན་ཧ་ཝར་སྐབས་ལ་ཡ་དེ་མིང་འགྱུར་ལྡོག་བཏང་བྱས་ཡིན་ན་དེ་རིང་ཁ་སང་ད་ཁེམ་ཌེ་ཝིཌ་ཟེར་བྱས། ཁེམ་ཌེ་ཝིཌ་ཟེར་མཁན་དེ་ལ་ཡ་ད་ལྟ་བར་དུ་རྒྱལ་སྤྱིའི་ཐོག་གི་ཞི་བདེའི་འདི་གྲོས་མཐུན་གལ་ཆེན་པོ་འདི་ཁ་ཤས་བཞག་མྱོང་ཡོད་རེད། དཔེར་ན་ཆ་བཞག་ན་1979་ལོ་ལ་ཡ་སྐབས་དེ་ཨི་སི་རེ་ལི་དང་ཨ་རབ་ཀྱི་རྒྱལ་ཁབ་མང་པོ་ཅིག་དམག་འཁྲུག་བརྒྱབ་བྱས་ད་དམག་ཛ་དྲག་ཆེ་ཅིག་གི་བའི་སྐབས་དེ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་ཁར་ཊར་གྱིས་ཨི་ཇིབ་དང་ཨི་སི་རེ་ལི་གི་འགོ་ཁྲིད་ཚང་མ་དེ་སྐད་བཏང་བྱས་ཡིན་ན་ཁེམ་ཌེ་ཝིཌ་ཟེར་མཁན་དེ་ལ་ཡ་རྒྱལ་ཁབ་དེ་གཉིས་བར་དུ་ལ་ཡ་ཞི་བདེའི་ཆིངས་ཡིག་ཐེངས་མ་དང་པོ་དེ་བཞག་བྱས། ད་ད་ལྟ་ཁ་སང་དཀྱིལ་ཤར་ཡུལ་གྲུ་ལ་ཡ་ཞི་བདེ་ཟེར་དེ་ཡོད་མ་རེད་ལས་ཡིན་ན་ལས་དེ་དོན་དག་གལ་ཆེན་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་གྱི་ཚོགས་འདུ་གལ་ཆེན་པོ་འདི་ཁ་ཤས་ཤིག་ཕ་གིར་ཁེམ་ཌེ་ཝིཌ་ལ་ཚོགས་མྱོང་བ་རེད། བྱས་ཙང་ཁེམ་ཌེ་ཝིཌ་ལ་ཡ་ད་རིང་ལྷོ་ཀོ་རི་ཡ་དང་ཉི་ཧོང་ཨ་མི་རི་ཀའི་སྲིད་འཛིན་ཆེས་མཐོའི་ལྷན་འཛོམས་བྱེད་ཀྱི་ཡོད་རེད་ཅེས་གོ་བ་ད་ག་ལམ་སང་ད་ཚང་མ་ལོག་གས་ལོ་རྒྱུས་ཐོག་ལ་ཡ་བྱུང་བའི་གནས་ཚུལ་གལ་ཆེན་པོ་འདི་དྲན་གསོ་ད་བྱས་བྱས་ཡིན་ན་ད་རིང་འདི་གལ་ཆེན་པོ་ཡིན་པ་ཅིག་ལ་ཡ་ངོས་འཛིན་བྱེད་ཡ་ལ་ཡ་བསམ་བློ་འཁོར་ཡ་དེ་ལས་སླ་རུ་ཞེ་པོ་འགྲོ་གི་འདུག་དེ་འདྲ་སོང་ན་ད་ཁོ་ནས་ས་ཆ་བདམས་ཡ་ཁོ་ར་ནས་དོན་དག་གལ་ཆེན་པོ་ཡིན་པ་ཅིག་མཚོན་ཡག་གི་ཐབས་ཤེས་བྱས་པ་རེད་བསམ་བསམ་རེད་འདུག་ད་ད་རིང་གི་ཚོགས་འདུ་འདིའི་ཁོ་དམིགས་འབེན་རེ་བརྗོད་ར། དམིགས་འབེན་འདི་ཡིན་ན་བྱང་ཀོ་རི་ཡ་དེ་བརྗོད་མི་དགོས་རེད། རྒྱ་ནག་ཡིན་པ་དེ་གཏན་འཁེལ་བ་རེད། ད་ཡིན་ན་ལས་ཚོགས་འདུ་འདི་ཚོགས་པའི་སྐབས་དེ་ཡིན་ན་རེད། ཚོགས་འདུའི་རྗེས་ལ་ཡིན་ན་རེད། སྲིད་འཛིན་བྷའི་ཌེན་གྱིས་ད་ལྷན་འཛོམས་འདི་ཚོགས་ཡག་གི་དམིགས་ཡུལ་དེ་ཡིན་ན་རྒྱ་ནག་འདི་དགྲ་བོ་བཟོ་ཡག་དེ་མེད་ཟེར་བྱས་ཐེངས་གཅིག་གཉིས་གསུངས་སོང་། ད་དེ་འདྲ་གསུངས་པ་ཡིན་ན་ལས་རྒྱ་ནག་ངོས་ནས་ད་རིང་ཚོགས་འདུ་འདི་ལ་ཡ་ཞེ་དྲག་གི་ལྟ་ཚུལ་ཤུགས་ཆེན་པོ་འདུག་དཔེར་ན་ཆ་བཞག་ན་རྒྱ་ནག་གི་ཡང་ད་གོ་བོ་ཊའིམ་སི་ཟེར་དེ་དབྱིན་ཇི་ནང་ད་ཁོང་ཚོ་རྒྱ་སྐད་ནང་ལོགས་ལ་ཡ་环球时报ཟེར་བ། རྒྱ་ནག་གཞུང་གི་ད་རིང་ཁ་སང་གསར་ཤོག་ད་ཕྱི་ལ་ཡ་སྐྱོན་བརྗོད་བྱས་བྱས་ཁྱི་མ་ནས་ཆགས་ཉེན་ཡོད་ན་མེད་ན་དེ་རེད། ཁོང་ཚོ་འདིའི་སྒང་ལ་ཡ་ཡིན་ན་དམིགས་བསལ་མི་གཅིག་གིས་ཡིན་ན་ཆེད་བརྗོད་ཞིག་བྲིས་ཤག་ཆེད་བརྗོད་འདིའི་ནང་ལ་ཟེར་ཡ་བྱས་པ་ཡིན་ན་ད་རིང་གི་ཚོགས་འདུ་འདི་ཨ་ནི་ཨེ་ཤེ་ཡ་ལ་ད་དངོས་སུ་གྲང་དམག་འཁོན་འཛིན་གྱི་དུས་རབས་གསར་པ་ཅིག་སྒོ་ཕྱེ་བ་རེད་ཟེར་བྱས་ལབ་ན་ཐལ་ཆ་ཆེ་དྲགས་ཡོད་མ་རེད་ཟེར་བྱས་བྲིས་ཤག་ད་ག་ནང་བཞིན་ཤིན་ཧྭ་གསར་འགྱུར་ཁང་གིས་ཡང་ཆེད་རྩོམ་ཞིག་བྲིས་བྱས། ད་རིང་ཚོགས་འདུ་འདི་ལ་ཡ་ད་སྐྱོན་བརྗོད་མང་པོ་ཞེ་པོ་བྱས་བྱས། བྱེད་སྟངས་འདི་ཚོའི་ཧ་ལམ་ཅིག་རིག་གནས་གསར་བརྗེ་སྐབས་དང་བར་ལ་ཡ་ཨ་རི་བཙན་རྒྱལ་རིང་ལུགས་སྐྱོན་བརྗོད་བྱེད་ཡག་གི་ཚིག་འདི་ཚོ་མང་པོ་ཞེ་པོ་ཅིག་སླར་གསོ་བྱས་བྱས་བེད་སྤྱོད་བཏང་ཤག་སྤྱང་ཀི་ལུག་པགས་གོན་མཁན་དང་། ཉི་ཧོང་དང་ལྷོ་ཀོ་རི་ཡ་དེ་ཚོ་ཡིན་ན་ཨ་མི་རི་ཀའི་རྒྱུག་ཁྱི་ག་ཚད་བྱས་ནའི་མ་བྱས་ནའི་ཁོང་ཚོའི་སྣ་ཁུག་རིང་འགྲོ་གི་མ་རེད། སྐྲ་སེར་པོ་ཆགས་ཀྱི་མ་རེད་ཟེར་ཡ་གསུམ་དེ་གང་ལྟར་རིག་གནས་གསར་བརྗེ་ནང་དུ་བ་ལ་ཡ་སྐྱོན་བརྗོད་འདི་བྱེད་ཀྱི་བ་དེ་འདྲ་སོགས་བྱས་ཤག་འདི་ནས་ག་རེ་ཟེར་ན། རྒྱ་ནག་གཞུང་གིས་ད་རིང་འདི་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་མ་ཟད་ཡིན་ན་ད་རིང་འདི་ཚོགས་པ་འདི་ལ་ཡ་དངངས་སྐྲག་ཆེན་པོ་ཞེ་པོ་སྐྱེ་གི་ཡོད་པ་དེ་ཡིན་ན་མངོན་གསལ་དོད་པོ་ཞེ་པོ་ཅིག་རེད་ཤག་ད་ད་རིང་གི་ལྷན་འཛོམས་འདིའི་དོན་སྙིང་ཆེན་པོ་ཡོད་པ་དེ་བརྗོད་མི་དགོས་པ་རེད། དེ་དང་དུས་མཚུངས་བྱས་ཡང་མི་མང་པོ་ཅིག་དྲི་བ་བྱེད་ཡ་ཅིག་ག་རེ་འདུག་ཟེར་ན། རྒྱལ་ཁབ་འདི་གསུམ་བར་ལ་ཡ་འབྲེལ་བ་དམ་ཟབ་དང་མཉམ་ལས་བྱེད་ཡ་གི་འབྲེལ་བ་འདི་འདྲ་ཅིག་ད་ལྟ་བར་དུ་བཙུགས་མ་ཐུབ་པ་ག་རེ་ཟེར་དེ་ དེ་ཡིན་ན་ཁོར་དྲི་བ་ཆགས་འགྲོ་འདུག་ག་རེ་ཟེར་ན། ལྷོ་ཀོ་རི་ཡ་དང་ཨ་མི་རི་ཀའི་འབྲེལ་བ་ཞེ་པོ་ཅིག་ཡག་པོ་ཡོད་རེད། ཨ་མི་རི་ཀའི་དམག་དཔུང་40000ལྷོ་ཀོ་རི་ཡ་ལ་བསྡད་བྱས་ཡིན་ན་རྒྱལ་སྲུང་བྱེད་དགོས་ཡོད་རེད། ལྷོ་ཀོ་རི་ཡའི་དཔལ་འབྱོར་གནས་སྟངས་ད་ལྟ་ད་ག་ཙམ་ཡག་པོ་ཡོང་ཡ་དེ་ཨ་མི་རི་ཀར་བརྟེན་བྱས་བྱུང་ཡོད་རེད། ད་ག་ནང་བཞིན་ཉི་ཧོང་དང་ཨ་མི་རི་ཀའི་འབྲེལ་བ་དེ་དེ་བས་བཤད་མ་དགོས་པ་རེད། ཉི་ཧོང་ལ་ཡང་ཨ་མི་རི་ཀའི་དམག་དཔུང་སྟོབས་ན་ད་ག་ཙམ་ཡོད་རེད། ཉི་ཧོང་དང་ཨ་མི་རི་ཀའི་བར་ལ་དམག་དོན་གྱི་མཐུན་གྲོགས་ཀྱི་འབྲེལ་བ་ཡོད་རེད། ལྷོ་ཀོ་རི་ཡ་དང་ཉི་ཧོང་ལ་ཡང་ད་རེས་ཁ་སང་བྱང་ཀོ་རི་ཡ་གི་འཇིགས་སྐུལ་དེ་ད་ཡང་ནས་ཡང་དུ་ཡོང་གི་ཡོད་རེད། རྒྱ་ཆེ་ས་ནས་བཤད་ན་དེ་ལས་སྡུག་ཤོས་དེ། ད་རྒྱ་ནག་དམག་གི་སྟོབས་ཤུགས་དང་དཔལ་འབྱོར་སྟོབས་ཤུགས་ཆེར་འགྲོ་དུས་རྒྱལ་ཁབ་དེ་གཉིས་གཉིས་ཀ་དང་ཨེ་ཤི་ཡའི་ཁྱོན་ཡོངས་ཀྱི་ཞི་བདེ་བརྟན་ལྷིང་ལ་ཡང་དཀའ་ངལ་མང་པོ་ཞེ་པོ་བཟོ་གི་ཡོད་རེད་པ། དེ་འདྲ་བཟོ་དུས་ཙམ་པ་དངོས་གནས་བྱས་ན་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ། ཉི་ཧོང་ཟླ་བ་ཁ་ཤས་གོང་དང་ལོ་ཁ་ཤས་གོང་ནས་དངོས་གནས་བྱས་ན་ལྷན་འཛོམས་འདི་འདྲ་བྱས། གྲོས་མཐུན་འདི་འདྲ་བཞག་མཉམ་འབྲེལ་བྱས་བྱེད་དགོས་ཡག་ཅིག་ཡོད་རེད། ད་ཡིན་ནའི་ད་ལྟ་བར་དུ་མ་བྱུང་ཡག་དེ་ག་རེ་རེད་ཟེར་དེ་མི་མང་པོ་ཅིག་གིས་ག་ཚོད་ནི་དྲི་བ་བཀོད་ཡག་ཅིག་རེད་ཤག་ད་དེ་ཚོ་མ་བྱུང་ཡག་གི་རྒྱུ་མཚན་དེ་ཡིན་ན་རྒྱུ་མཚན་ཆེན་པོ་ཞེ་པོ་ཅིག་མ་རེད། དེ་ཡིན་ན་གཙོ་བོ་དེ་ཉི་ཧོང་དང་ལྷོ་ཀོ་རི་ཡའི་བར་དུ་ལ་གི་འབྲེལ་བ་དེ་ཡིན་ན་ད་ལྟ་བར་དུ་ད་ཡག་པོ་ཅིག་མ་བྱུང་བྱས། ཡག་པོ་མ་ཡོང་ཡག་རྒྱུ་མཚན་དེ་ཡིན་ན་མང་ཆེ་ད་ལོ་རྒྱུས་ཀྱི་དོན་རྐྱེན་ཅིག་སྒང་གནས་བསྡད་ཡོད་རེད། ག་རེ་ཟེར་ན། ཉི་ཧོང་གིས་ལྷོ་ཀོ་རི་ཡ་ལ་ཡ་བཙན་འཛུལ་བྱས་རྗེས་ཕལ་ཆེར་1910 མེད་ལྔ་དྲུག་དུ་བ་ནས་ཡིན་པ་ཡོད། བྱས་བྱས་ཡིན་ན་དམག་ཆེན་གཉིས་བར་དུ་ཉི་ཧོང་མགོ་མ་བཏགས་བར་དུ་ཀོ་རི་ཡའི་ཁྱོན་ཡོངས་ལ་ཡ་མི་སེར་སྤེལ་ཡུལ་བྱས་བྱས་ཉར་བྱས་བསྡད་པ་རེད། མི་སེར་སྤེལ་ཡུལ་དབང་སྒྱུར་བ་ཡོད་ག་ཡིན་ནའི་ད་ག་རེ་བ་དབང་སྒྱུར་བྱེད་མཁན་རྒྱལ་ཁབ་དེ་དང་མི་རིགས་འདིས་ད་དབང་སྒྱུར་བྱེད་སའི་ཡུལ་དེ་ལ་ཡ་བཙན་དབང་བྱས་དང་སྡུག་པོ་སྟེར་ཡ་དང་དེ་འདྲ་མང་པོ་ཞེ་པོ་བྱུང་གི་རེད། ཀོ་རི་ཡ་ལ་ད་ག་ནང་བཞིན་བྱུང་ཡོད་ཀྱི་རེད། དེ་ག་འདྲ་དམིགས་བསལ་དམག་ཆེན་གཉིས་པའི་སྐབས་དེ་ཉི་ཧོང་དམག་རྒྱ་སྐྱེད་ཞེ་པོ་བཏང་དུས། ཉི་ཧོང་དམག་མི་དེ་ཚོས་ཀོ་རི་ཡ་གི་བུད་མེད་བཙན་དབང་བྱས་བྱས་མཉམ་དུ་ཁྲིད་ཕྱིན་བྱས་ཡིན་ན་བཙན་གཡེམ་བྱེད་ཡ་དང་འདི་འདྲའི་གནས་ཚུལ་མང་པོ་ཞེ་པོ་བྱུང་བ་རེད། དེ་འདྲ་སོང་ཙང་དམག་ཆེན་གཉིས་མཇུག་སྒྲིལ་བྱས་ཀོ་རི་ཡ་རང་བཙན་བྱས་བྱས་ད་ཀོ་རི་ཡ་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་ཆགས་པ་རེད། གཉིས་ཆ་ལོག་ཉི་ཧོང་དེ་ཁོ་ཚོའི་དགྲ་རང་བརྩིས་བྱས། འདི་ག་འདི་དམིགས་བསལ་གྱི་དཀའ་ངལ་ཉེ་དུས་རང་དངོས་སུ་རང་འཕྲད་པའི་དཀའ་ངལ་ཅིག་ག་རེ་རེད་ཟེར་ན། སྔོན་མ་ཉི་ཧོང་གིས་ལྷོ་ཀོ་རི་ཡ་ལ་ཡ་དབང་སྒྱུར་བྱས་པའི་སྐབས་དེ་ཉི་ཧོང་བཟོ་ཚོང་ལས་ཁང་ད་དེ་རིང་ཁ་སང་སྐད་གྲགས་ཡོད་པའི་ཆེན་པོ་འདི་མང་པོ་ཅིག་ཡིན་ན་འདི་སྐབས་ནས་ཡོང་མཁན་འདི་རེད། ཉི་ཧོང་གི་བཟོ་ཚོང་ལས་ཁང་འདི་ཚོས་ཡིན་ན་ཀོ་རི་ཡ་གི་མི་འདི་བཟོ་པ་འདི་ལ་ཡ་བཙན་དབང་བྱས་བྱས་ད་སྡུག་པོ་ཞེ་པོ་སྟེར་བྱས་ལས་ཀ་ཞེ་པོ་ཅིག་བསྐུལ་བྱུང་། དེ་མ་ཟད་ཡིན་ན་ད་ངས་ད་གིན་ཞུས་པ་ནང་བཞིན་དམག་ཆེན་གཉིས་པའི་སྐབས་ལ་ཡ་བུད་མེད་མང་པོ་ཅིག་ལ་ཡ་བཙན་གཡེམ་བྱས་དང་གནས་ཚུལ་འདི་ཡོད་རེད་པ། ད་དེ་ཚོའི་མི་རང་དེ་ཕལ་ཆེར་ད་རྒན་འཁོགས་ལྷག་པ་ཞེ་པོ་ཅིག་ཉུང་ཉུང་ཡིན་གྱི་དེ་ལས་དེ་ཚོའི་ནང་མི་དང་དེ་ཚོས་ལྷོ་ཀོ་རི་ཡ་གི་ཁྲིམས་ཁང་ལ་ཡ་ཞུ་གཏུག་བྱས་བྱས། ཉི་ཧོང་གི་བཟོ་ཚོང་ལས་ཁང་ད་དུང་ད་བསྡད་བསྡད་རྒྱུ་ཡོད་རེད་པ། འདི་ཚོའི་རྩ་ནས་གུན་གསབ་དགོས་ཡོད་ཟེར་བྱས། ཁྲིམས་ཁང་ལ་ཡར་ཞུ་གཏུག་བྱས། ཁྲིམས་ཁང་གིས་ཁྲིམས་ཐག་བཅད་བྱས། མི་དེ་ཚོ་ཁག་མི་འདུག་དངོས་གནས་ཉི་ཧོང་གི་བཟོ་ཚོང་ལས་ཁང་དེ་ཚོས་རྦད་དེ་མི་དེ་ཚོ་བཤུ་གཞོག་དང་གཉའ་གནོན་དང་བཙན་གཡེམ་དང་འདི་བཏང་ཤག་འདི་འདྲ་སོང་ཙང་གུན་གསབ་སྤྲད་དགོས་འདུག་ཟེར་བྱས་ཏེ་ཁྲིམས་ཐག་བཅད་དགོས་རེད། ཁྲིམས་ཐག་བཅད་དུས་ཙམ་པ། ཉི་ཧོང་གཞུང་གིས་ད་ཉི་ཧོང་གི་བཟོ་ཚོང་ལས་ཁང་དེ་ཚོས་གུན་གསབ་དངུལ་དེ་སྤྲད་ཆོག་མ་ཡོང་། སྤྲད་ཆོག་མ་ཡོང་ཟེར་དེ་ཁོ་ཚོའི་རྒྱུ་མཚན་གཙོ་བོ་དེ་ཡིན་ན་དངུལ་གྱི་གཙོ་བོ་དེ་རེད་མི་འདུག་གཙོ་བོ་དེ་ཡིན་ན་ཁོ་ཚོའི་རྩ་འཛིན་གཅིག་གི་ཐོག་ནས་བཤད་ཀྱི་ཡོད་པ་འདྲ། ག་རེ་ཟེར་ན། 1965འི་ལོ་ལ་ཡ་ཉི་ཧོང་དང་ལྷོ་ཀོ་རི་ཡའི་བར་དུ་ལ་ཡ་ཕྱི་འབྲེལ་འབྲེལ་བ་དངོས་སུ་བཙུགས་བྱས་ལོ་རྒྱུས་ཀྱི་གནད་དོན་དེ་ཐག་གཅོད་བྱེད་ཀྱི་ཡིན་ཟེར་བྱས་བཤད་པའི་སྐབས་དེ་ཡིན་ན། རྒྱལ་ཁབ་དེ་གཉིས་ཀྱིས་མོས་མཐུན་བྱས་བྱས་ཉི་ཧོང་གིས་ལྷོ་ཀོ་རི་ཡ་ལ་ཡ་དངུལ་ཕོན་ཆེན་པོ་ཞེ་པོ་ཅིག་གིས་ད་སྔས་མ་བཙན་འཛུལ་བྱས་པ་དང་མི་སེར་སྤེལ་ཡུལ་བྱས་པའི་གུན་གསབ་ཀྱི་དངུལ་ཆེན་པོ་ཞེ་པོ་ཅིག་ལྷོ་ཀོ་རི་ཡ་ལ་སྤྲད་བཞག་དེ་སྤྲད་པའི་སྐབས་དེ་ལྷོ་ཀོ་རི་ཡ་གི་དངུལ་དེ་གས་དེ་ཡིན་ཕ་གིའི་དངོས་གནས་དཀའ་ངལ་མྱངས་མྱོང་གི་མི་སྒེར་དེ་ཚོ་ལ་སྤྲད་མི་འདུག་མ་སྤྲད་པ་བྱས། འདིའི་སྐབས་དེ་ཡིན་ན་ལྷོ་ཀོ་རི་ཡའི་དངུལ་དེ་ཡིན་ཁོ་ཚོས་དམིགས་བསལ་གྱི་ཐེབས་རྩ་ཞིག་བཙུགས། ཐེབས་རྩ་དེ་ཡིན་ན་ཀོ་རི་ཡ་གི་དཔལ་འབྱོར་ཡར་རྒྱས་བཏང་ཡག་གི་ཆེད་དུ་བེད་སྤྱོད་བཏང་བྱས། ད་དེའི་ནང་དངུལ་དེ་ཚོ་མང་པོ་ཞེ་པོ་ཅིག་ཡིན་ལྷོ་ཀོ་རི་ཡ་གི་ད་དེ་རིང་ཁ་སང་བཟོ་ཚོང་ལས་ཁང་སྐད་གྲགས་ཆེན་པོ་འདི་སེམ་སང་དེ་ཅིག་བྱས་ཟིན་ནས་གཏོང་བ་འདི་ཚོ་ཡིན་ན་དང་པོ་དང་པོ་འགོ་བཙུགས་དུས་ཀྱི་རྨང་གཞིའི་མ་རྩ་དེ་ཚོ་མང་པོ་ཅིག་ལ་ཡང་བེད་སྤྱོད་བཏང་བྱས་སྤྲད་ཡོད་ས་རེད། དེ་འདྲ་སོང་ཙང་ཉི་ཧོང་གཞུང་གིས་ཟེར་ན་དཀའ་ངལ་དེ་ཡིན་ན་སྔས་མ་ནས་སེལ་ཚར་བ་རེད། 65འི་ལོ་ལ་ཡང་ཉི་ཧོང་གཞུང་རང་གིས་དངུལ་དེབ་རྩིས་སྤྲད་བྱས་ཡིན་ན་གུན་གསབ་བྱས་ཚར་བ་རེད། ད་དེ་རིང་ཁ་སང་ཡིན་ན་ལྷོ་ཀོ་རི་ཡའི་ནང་ལོགས་མི་སྒེར་འདི་གས་ཁྲིམས་ཁང་ཕྱིན་བྱས་དེ་དངུལ་འཁྱེར་ཤོག་ཟེར་ཡ་ཡོད་མ་རེད་ཟེར་བྱས། ད་དེ་ལབ་དུས་ལྷོ་ཀོ་རི་ཡའི་ཁྲིམས་ཁང་གིས་ཁྲིམས་ཐག་བཅད་པ་དེ་ལ་ཡང་ཉི་ཧོང་གི་བཟོ་ཚོང་ལས་ཁང་གིས་བརྩི་འཇོག་མ་བྱས་གོ་དུས་ཉི་ཧོང་དང་ལྷོ་ཀོ་རི་ཡ་བར་ལ་ལས་འབྲེལ་བ་སྡུག་རུ་སྡུག་རུ་ཕྱིན། ལྷག་པར་དུ་ལྷོ་ཀོ་རི་ཡའི་ནང་ལོགས་ལ་ཡང་ཆབ་སྲིད་པ་མང་པོ་ཅིག་གིས་ཉི་ཧོང་གི་འཁོན་འཛིན་སྦྱོར་བ་དེ་བེད་སྤྱོད་བཏང་བྱས་མི་མང་ནང་ལོགས་ཁོང་ཁྲོ་ལངས་ཡ་དང་མེ་ལྕེ་འབར་ཡ་དང་དེ་འདྲ་བྱས་བྱས་ཡིན་ན་ད་ཁོང་ཚོའི་ཆབ་སྲིད་ཀྱི་དེ་གལ་ཆེན་པོ་ཞེ་པོ་ཆགས་བྱས་བསྡད་བྱས། ད་ལྟ་བར་དུ་ལྷོ་ཀོ་རི་ཡའི་ནང་ལོགས་འགོ་ཁྲིད་དེ་ཚོས་ཉི་ཧོང་དང་འབྲེལ་བ་ཡག་པོ་བཟོ་དགོས་བསམ་ནའི་ལས་ད་མི་མང་ནང་ལོགས་ཉི་ཧོང་ལ་ཡ་ད་འཁོན་འཛིན་དེ་གས་ཡོད་དུས་ཙམ་པ་འབྲེལ་བ་བཟོ་མ་ཐུབ་བྱས་ལྷག་བྱས་བསྡད་པ་རེད། ཟླ་ཉིན་ལྷོ་ཀོ་རི་ཡའི་སྲིད་འཛིན་འོས་འདེམས་ནང་ལོགས་ལ་ཡ་ད་ལྟའི་སྲིད་འཛིན་ཡུང་སུག་ཡུལ་ལ་ཡ་རྒྱལ་ཁ་ཐོབ་པའི་རྗེས་ལ་ཡ་ཁོ་རང་དངོས་གནས་ཞེ་དྲག་བློ་སྟོབས་ཆེན་པོའི་མི་དམིགས་བསལ་ཞེ་པོ་ཅིག་རེད་འདུག་ཨ། འདི་འདྲ་སོང་ཙང་ཁོ་རང་བལྟས་པ་ཡིན་ན་དེ་རིང་ཁ་སང་ད་ལྷོ་ཀོ་རི་ཡ་ཉི་ཧོང་དང་ཉེ་པོ་བྱེད་ཡ་དེ་ནི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་ཁོ་ཚོ་ཐུན་མོང་གི་དགྲ་བོ་ཆེན་པོ་གཅིག་གཉིས་ཡོད་རེད། གཅིག་གིས་ནི་བྱང་ཀོ་རི་ཡ། གཅིག་གིས་ནི་རྒྱ་ནག་རེད། ད་ཡིན་ནའི་འབྲེལ་བ་བྱེད་གར་འགྲོ་ཙམ་པ་ད་ལྟའི་ལོ་རྒྱུས་ཀྱི་དོན་རྐྱེན་དེ་ཚོར་བརྟེན་བྱས་འབྲེལ་བ་ཡག་པོ་ཞིག་བཙུགས་ཐུབ་ཀྱི་ཡོད་མ་རེད། འདི་འདྲ་སོང་ཙང་ཁོ་རང་གིས་ཐག་གཅོད་བྱས་བྱས། ཨ་ནི་ལྷོ་ཀོ་རི་ཡའི་ནང་ལོགས་ལ་ཡ་ད་ཁྲིམས་ཁང་ཕྱིན་བྱས། ཉི་ཧོང་ནས་གུན་གསབ་དགོས་ཡོད་ཟེར་མཁན་དེ་ག་ལ་ཡོད་རེད་པ། འདིའི་གུན་གསབ་དེ་ཡིན་ན་ལྷོ་ཀོ་རི་ཡའི་གཞུང་གིས་སྤྲད་ཀྱི་ཡིན། ག་རེ་ཟེར་ན་ད་རྒྱུ་མཚན་བྱས་པ་ཡིན་ན་འདི་བདེན་པ་རེད་ཟེར་རེད་བསམ་གྱི་འདུག་ག་རེ་ཟེར་ན་ལྷོ་ཀོ་རི་ཡའི་གཞུང་གིས་ཡིན་ན་ཉི་ཧོང་རྩ་ནས་དངུལ་65འི་ལོར་ལེན་ཚར་བ་རེད། དེ་འདྲ་སོང་ཙང་ལྷོ་ཀོ་རི་ཡའི་གཞུང་གིས་ཐེབས་རྩ་ཞིག་བཙུགས། ཐེབས་རྩ་འདིའི་དངུལ་འདི་ནས་ཡིན་ན་ལྷོ་ཀོ་རི་ཡའི་ནང་ལོགས་ཀྱི་ཁྲིམས་ཁང་ལ་ཕྱིན་བྱས་མི་སྒེར་གྱི་ཉི་ཧོང་གི་གུན་གསབ་དགོས་ཡོད་ཟེར་མཁན་དེ་ག་དེར་གང་ག་ལོག་དངུལ་དེ་སྤྲད་ཀྱི་ཡིན། ད་དེ་བྱེད་དུས་ཙམ་པ་ཁོ་ལོ་རྒྱུས་དཀའ་ངལ་དེ་ག་དེ་ཐག་གཅོད་དགོས་རེད་པ། གཅོད་བྱས་ཡིན་ན་ཁོ་རང་པས་ཉི་ཧོང་ལ་ཕྱིན། ཉི་ཧོང་གི་སྲིད་བློན་དང་ཐུག་བྱས་ཡིན་ན་ལྷོ་ཀོ་རི་ཡ་དང་ཉི་ཧོང་བར་ལ་འབྲེལ་བ་ཡར་བཏང་། ད་དེ་སྔོན་ལ་ཡང་ཉི་ཧོང་གི་གནད་དོན་འདིའི་རྐྱེན་པས་ལྷོ་ཀོ་རི་ཡ་ལ་དཔལ་འབྱོར་ཉེས་ཆད་དང་དེ་མང་པོ་སྤྲད་པ་རེད། འདི་ག་དེ་གང་ག་མེད་པ་བཟོས། ལྷོ་ཀོ་རི་ཡ་དང་ཉི་ཧོང་གི་འབྲེལ་བ་དེ་གློ་བུར་ཐོལ་རྒྱག་ལ་ཡང་ཡར་ཞེ་པོ་ཕྱིན་པ་རེད། འདི་ཕྱིན་པ་འདི་ད་ལྷོ་ཀོ་རི་ཡའི་ནང་ལོགས་ལ་ད་དེ་རིང་ཁ་སང་རྙོག་དྲ་ཞེ་པོ་འདུག་ག་རེ་ཟེར་ན། ལྷོ་ཀོ་རི་ཡའི་མི་མང་ཚོས་ཉི་ཧོང་ལ་ད་དུང་མ་དགའ་མཁན་དེ་ཤུགས་ཆེན་པོ་ཞེ་པོ་བྱས་ཙང་། དེ་རིང་ཁ་སང་ཡིན་ན་སྲིད་འཛིན་ཡུང་སུག་ཡོལ་གྱི་བྱེད་སྟངས་འདི་ལ་མོས་མཐུན་བྱེད་མཁན་དེ་ཡིན་ན་30%་ཙམ་ལས་མེད་པ་འདྲ། ཡིན་ནའི་ལས་རྒྱ་ཆེ་ས་ནས་བཤད་པ་ཡིན་ན་ལྷོ་ཀོ་རི་ཡ་དང་ཉི་ཧོང་ཁོ་གཉིས་བར་ལ་དཀའ་ངལ་དེ་སེལ་བྱས་འབྲེལ་བ་རྒྱུན་ལྡན་ཆགས་དུས་ཙམ་པ། ད་ལྟ་བར་དུ་ག་རེ་ཟེར་ན། ཨ་མི་རི་ཀ་དང་ཉི་ཧོང་ཉེ་པོ་ཞེ་པོ་བྱས། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་ཉེ་པོ་ཞེ་པོ་བྱས། འདི་འདྲ་ཡིན་དུས་ཙམ་པ་ཁོ་ད་དམག་གི་ཐོག་ནས་བཤད་པ་ཡིན་ན་དཀའ་ངལ་དེ་ག་རེ་ཟེར་ན། ད་ལྟ་བར་དུ་བྱང་ཀོ་རི་ཡས་མེ་ཤུགས་གོ་མཚོན་ཞིག་བརྒྱབ་པ་ཡིན་ན། དང་པོ་དེ་ཕལ་ཆེར་ལྷོ་ཀོ་རི་ཡས་ཤེས་ཀྱི་རེད་པ། ད་མེ་ཤུགས་གོ་མཚོན་བརྒྱབ་སོང་ཟེར་བྱས། ལྷོ་ཀོ་རི་ཡས་ལམ་སང་ཉི་ཧོང་ལ་ཡ་བརྡ་ལན་བཏང་ཡ་ཡོད་མ་རེད་ས། ག་རེ་ཟེར་ན་ཁོ་གཉིས་བར་ལ་ཡ་དམག་དོན་གྱི་འབྲེལ་བ་དེ་ཡོད་མ་རེད། དེ་འདྲ་སོང་ཙང་ལྷོ་ཀོ་རི་ཡས་ཨ་མི་རི་ཀ་ལབ། ཨ་མི་རི་ཀས་ཉི་ཧོང་ལབ། ཡང་ཉི་ཧོང་གིས་ཅིག་དམག་དོན་སྐོར་གྱི་གནས་ཚུལ་གལ་ཆེ་བཤད་སོང་ན། ཉི་ཧོང་གིས་ཨ་མི་རི་ཀ་ལབ། ཨ་མི་རི་ཀས་ལྷོ་ཀོ་རི་ཡ་ལབ་ཀྱི་ཡོད་ས་རེད། བྱས་ཙང་ད་འདི་འདྲའི་དཀའ་ངལ་ཆེན་པོ་ཅིག་ད་རིང་སེལ་བྱས་ཡིན་ན། ད་ད་ནས་འགོ་བཙུགས་བྱས་ལྷོ་ཀོ་རི་ཡ་དང་ཉི་ཧོང་བར་ལ་ཅིག་དམག་དོན་གྱི་གལ་ཆེའི་གནས་ཚུལ་ཡིན་ཏེ་ཛ་དྲག་འདི་བྱུང་བ་ཡིན་ན་ལམ་སང་ཐུན་མོང་ཐོག་ལ་ཡང་གྲོས་བསྟུན་བྱེད་ཡ་དང་། ཕན་ཚུན་བསམ་ཚུལ་བརྗེ་ལེན་བྱེད་ཡ་དང་དེ་ཚོ་བྱེད་ཀྱི་ཡིན། ད་ཡིན་ནའི་ལས་ད་རྒྱལ་ཁབ་གསུམ་པོ་འདིའི་གྲོས་མཐུན་འདི་དམག་དོན་གྱི་སྤྱི་ཆིངས་སྒྲིག་འཛུགས་དཔེར་ན་ཆ་བཞག་ན་ནེ་ཊོ། ད་ནུབ་བྱང་རྒྱ་མཚོ་ཆེན་མོའི་སྤྱི་ཆིངས་སྒྲིག་འཛུགས་ཟེར་ཡོད་ར། དེ་ཚོ་ནང་བཞིན་རེད་མི་འདུག་ད་ནུབ་བྱང་རྒྱ་མཚོ་ཆེན་མོའི་སྤྱི་ཆིངས་སྒྲིག་འཛུགས་ཟེར་མཁན་དེ་ཕ་གིར་ཡུ་རོབ་ལ་ཡ་རྒྱལ་ཁབ་30་ཅིག་གི་མཉམ་རུབ་ཀྱི་ཚོགས་པ་ཅིག་ཡོད་རེད་པ། དེའི་ནང་ལོགས་ལ་ཡ་ཁོ་ཚོའི་དོན་ཚན་ལྔ་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དམག་དོན་གྱི་སྤྱི་ཆིངས་སྒྲིག་འཛུགས་འདིའི་ནང་ཡོད་པའི་ཚོགས་མིའི་རྒྱལ་ཁབ་སུ་འདྲ་ཅིག་ལ་ཡ་རྒྱལ་ཁབ་གཞན་པ་ཅིག་གིས་བཙན་འཛུལ་བྱས་སོང་ན། རྒྱལ་ཁབ་དེ་ག་དེ་མཉམ་རུབ་ཐོག་ནས་འདི་ལ་ཡ་ཕར་རྒོལ་བྱེད་ཀྱི་ཡིན་ཟེར་བྱས་དམག་ཐོག་ནས་རང་དམག་འདི་ནང་ཞུགས་ཀྱི་ཡིན་ཟེར་བྲིས་ཡོད་རེད། ད་ད་རིང་ཉི་ཧོང་དང་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་བར་ལ་གི་གྲོས་མཐུན་འདི་ནང་ལོགས་ལ་ཡ། གལ་སྲིད་རྒྱལ་ཁབ་སུ་འདྲ་ཅིག་ལ་ཡ་རྒྱལ་ཁབ་གཞན་པ་ཅིག་གིས་དམག་གི་འཇིགས་སྐུལ་བྱེད་ཡ་དང་། ཡང་ན་དམག་གི་བཙན་འཛུལ་བྱེད་ཡ་བྱུང་བ་ཡིན་ན། རྒྱལ་ཁབ་གསུམ་གྱི་འགོ་ཁྲིད་ཚོས་མཉམ་རུབ་ཐོག་ནས་གྲོས་མོལ་བྱས་བྱས་ག་འདྲ་བྱས་བྱས་འདི་ལ་གདོང་ལེན་བྱེད་དགོས་མེད་སྐོར་ལ་ཡ་གྲོས་མོལ་བྱེད་ཀྱི་ཡིན། ད་ལམ་སང་དམག་ཐོག་ནས་ལམ་སང་ཞུགས་བྱས་ཡིན་ན་རྒྱབ་སྐྱོར་བྱེད་ཡ་དེ་དེ་འདྲ་ཡོད་མ་རེད། དེ་འདྲ་སོང་ཙང་ཁོ་གྲོས་མཐུན་དེ་ནུབ་བྱང་རྒྱ་མཚོ་ཆེན་མོའི་སྤྱི་ཆིངས་སྒྲིག་འཛུགས་རང་བཞིན་དེ་རེད་མི་འདུག་དེ་ལས་ཡིན་ནའི་ལས་ད་རིང་གི་གྲོས་མོལ་དེ་བརྒྱུད་བྱས་དེ་འདྲ་དོན་དག་གལ་ཆེ་ཤོས་ཡོང་དུས་གཞན་པ་ཅིག་ག་རེ་འདུག་ཟེར་ན། ད་ལོ་ནས་འགོ་བཙུགས་བྱས་ལོ་ལྟར་རེ་བཞིན་རྒྱལ་ཁབ་གསུམ་པོ་དེའི་དབུ་ཁྲིད་མཉམ་འཛོམས་བྱས་བྱས་ད་རིང་གི་ཚོགས་འདུ་དེ་ནང་བཞིན་གྱི་ལོ་རྟག་པར་རེ་ཚོགས་ཀྱི་ཡིན། ད་དེ་ཟེར་དུས་ཙམ་པ་མ་འོངས་པར་ད་རྒྱལ་ཁབ་དེ་ག་གསུམ་ཆར་ལ་དམངས་གཙོའི་རྒྱལ་ཁབ་སོང་ཙང་མ་འོངས་པར་འགོ་ཁྲིད་ག་འདྲ་བྱུང་གི་ཡོད་མེད་ཏན་ཏན་ཡོད་མ་རེད་པ། ད་ལྟ་འགོ་ཁྲིད་ག་འདྲ་བྱུང་བ་ཡིན་ནའི་སྤྱིར་བཏང་དམིགས་བསལ་གནས་ཚུལ་གལ་ཆེན་པོ་ཞེ་པོ་འདྲ་མ་བྱུང་བ་ཡིན་ན། ད་རེས་ཁོང་ཚོ་རྒྱལ་ཁབ་དེ་ག་གསུམ་གྱི་འགོ་ཁྲིད་དེ་ག་ཚོ་འཛོམས་འཛོམས་བྱེད་དགོས་ཀྱི་རེད། དེ་བྱེད་དུས་ཙམ་པ་འབྲེལ་བ་དེ་ད་ལྟ་བཙུགས་ཐུབ་པ་མ་ཟད་རྒྱུན་ལྡན་བྱས་བྱས་ད་རྒྱུན་རིང་པོ་ཅིག་ཁོ་ནུས་པ་བཏོན་ཡག་གི་འབད་བརྩོན་བྱེད་ཡག་དེ་ཡིན་ན་ད་རིང་གི་ད་དོན་འབྲས་རེ་ཞིག་མ་ཟད་ནས་ཆེ་ཤོས་ཅིག་ཆགས་ཡོད་ས་རེད། ཡང་དམག་དོན་དང་དེ་ཚང་མ་གཡུག་བཞག་དེ་དཔལ་འབྱོར་གཅིག་པོའི་ཐོག་ནས་བཤད་པ་ཡིན་ན་ལས་ད་རིང་གི་ལྷན་འཛོམས་འདི་གལ་ཆེན་པོ་རེད་ཤག་ག་རེ་ཟེར་ན། ཨ་མི་རི་ཀ་ཡིན་ན་ད་རིང་ཁ་སང་འཛམ་གླིང་ནང་ལོགས་ཀྱི་དཔལ་འབྱོར་སྟོབས་ཆེ་ཤོས་ཨང་དང་པོ་དེ་ཆགས་བསྡད་ཡོད་རེད། འཛམ་གླིང་ནང་ལ་ཡ། ཉི་ཧོང་ཡིན་ན་ཨང་གསུམ་པ་དེ་རེད། ལྷོ་ཀོ་རི་ཡ་ཨང་10་པ་དེ་ཆགས་བསྡད་ཡོད་རེད། རྒྱལ་ཁབ་འདི་ག་གསུམ་གྱི་དཔལ་འབྱོར་བསྡོམས་འབོར་དེ་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་བསྡོམས་འབོར་གྱི་31%་ཙམ་ཆགས་ཀྱི་ཡོད་རེད། བྱས་ཙང་ད་དབུ་ཁྲིད་འདི་ག་གསུམ་པོ་མཉམ་དུ་འཛོམས་བྱས་ལྷན་འཛོམས་བྱས་བྱས་གྲོས་མཐུན་བཞག་ཐུན་མོང་གི་གསལ་བསྒྲགས་སྤེལ་ས་ཁོ་རང་དཔལ་འབྱོར་རང་གི་ཐོག་ནས་བཤད་པ་ཡིན་ན་ལས་ཞེ་དྲག་གི་ད་དོན་སྙིང་ཆེན་པོ་ཡིན་པ་འདྲ། ད་ད་རིང་འདི་ཡང་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ། ཉི་ཧོང་གི་ཆེས་མཐོའི་དབུ་ཁྲིད་འདི་ག་ལྷན་འཛོམས་བྱས་བྱས་གྲོས་མཐུན་བཞག་ཡག་གི་དམིགས་ཡུལ་གཙོ་བོ་དང་དམིགས་འབེན་གཙོ་བོ་དེ་ད་གང་ལྟར་འགྲེལ་བཤད་ག་འདྲ་བརྒྱབ་ནའི་མ་བརྒྱབ་ནའི་གཙོ་བོ་དེ་ཡིན་ན་རྒྱ་ནག་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་གི་གནས་ཚུལ་བྱུང་ཡག་གི་རྒྱུ་རྐྱེན་དེ་གཙོ་བོ་དེ་ཡིན་ན་རྒྱ་ནག་ཆགས་བསྡད་ཡོད་རེད། རྒྱ་ནག་ངོས་ནས་བཤད་པ་ཡིན་ན་ལས་ད་རིང་དེ་ནི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་མ་ཚང་རྒྱ་ནག་དང་ཁྱིམ་མཚེས་རྒྱལ་ཁབ་ག་ལ་མ་ག་དང་དེ་འདྲ་བྱས་པའི་གནས་ཚུལ་མང་པོ་ཡོད་རེད་དེ་ལས། ཡིན་ནའི་ལས་ད་ལྟ་བར་དུ་རྒྱ་ནག་ངོས་ནས་བཤད་པ་ཡིན་ན་ད་རྒྱ་ནག་དང་ཉི་ཧོང་གི་འབྲེལ་བ་དེ་ད་སྔས་མ་ནས་དཀའ་ངལ་ཞེ་པོ་ཅིག་ཡོད་རེད་པ། ལྷོ་ཀོ་རི་ཡ་དང་འབྲེལ་བ་དེ་ཡིན་ན་མཚམས་མཚམས་འོ་ཙམ་རེད། མཚམས་མཚམས་སྡུག་རུ་ཕྱིན་དེ་འདྲ་མང་པོ་བྱེད་ཀྱི་ཡོད་རེད། ད་ཡིན་ནའི་རྒྱ་ནག་ངོས་ནས་སེམས་པ་ལྷོད་ལྷོད་བྱས་ཅིག་ལྷོ་ཀོ་རི་ཡ་དང་ཉི་ཧོང་འཆམ་གྱི་མེད་བསམ་བསམ་ཅིག་ད་སྤྱིར་བཏང་བྱས་པ་ཡིན་ན་མི་རེ་གཅིག་ནི་དགྲ་གཉིས་ཡོད་པ་ཡིན་ན། དགྲ་དེ་གཉིས་འཆམ་པོ་ཡོད་པ་ཡིན་ན་ཞེ་དྲག་ཉེན་ཁ་ཆེན་པོ་རེད་པ། ཡིན་ན་ལས་དགྲ་དེ་གཉིས་ཁོ་རང་གཉིས་འཆམ་པོ་མེད་པ་ཡིན་ན་ད་དེ་ཡང་སོ་སོའི་ངོས་ནས་བྱས་ན་ཅིག་སེམས་ཆགས་ས་རེ་ཅིག་ཆགས་བསྡད་ཡོད་རེད་པ། ད་ཡིན་ན་ལས་ད་རིང་དེ་ཨ་མི་རི་ཀས་འབད་བརྩོན་བྱས་པ་དང་དེ་འདྲས་ཀྱི་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་བྱས་ཡིན་ན། ལྷོ་ཀོ་རི་ཡ་དང་ཉི་ཧོང་དང་མཉམ་རུབ་ཀྱིས་གྲོས་མཐུན་བཞག་པ་རེད། དེ་རྒྱ་ནག་ངོས་ནས་བཤད་ན་དངོས་གནས་དངངས་སྐྲག་ཆེ་མདོག་ཁ་པོ་ཞེ་པོ་ཅིག་ལ་དངོས་གནས་བྱེད་དགོས་ཡག་ཅིག་ཆགས་ཡོད་རེད་ཟེར་བྱས། ད་བར་རྒྱལ་སྤྱིའི་དམག་དོན་དང་དེ་འདྲའི་སྐོར་ལ་ཡང་ཞིབ་འཇུག་བྱེད་མཁན་མང་ཆེ་གིས་ངོས་འཛིན་དེ་བྱེད་ཀྱི་འདུག་ད་དེ་འདྲ་ཡོང་དགོས་ཡག་གི་རྒྱུ་མཚན་དེ་ བསམ་བློ་བཏང་པའི་སྐབས་དེ་ད་ད་གིན་ངས་ཞུ་ཡག་གི་ཅིག་གི་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་ལོ་རྒྱུས་ཀྱི་དཀའ་ངལ་སེལ་བ་དང་དེ་འདྲ་མང་པོ་ཅིག་ད་རྒྱུ་མཚན་མང་པོ་བཤད་སོང་ང་། རྒྱུ་མཚན་དེ་ཚོ་ད་གལ་ཆེན་པོ་རེད། དེ་ལས་ཡིན་ན་ལས་དེ་ལས་གལ་ཆེ་ཅིག་བྱེད་དུས་ཙམ་པ་ངས་དེ་བསམ་བློ་འཁོར་སོང་། དེ་རིང་ཁ་སང་རྒྱ་ནག་གི་དཔལ་འབྱོར་ལ་ཡ་དཀའ་ངལ་མང་པོ་ཞིག་འཕྲད་བྱས་ད་དེ་རིང་ཁ་སང་གནས་ཚུལ་ཆེན་པོ་ཞེ་པོ་འདི་ད་ཉི་མ་གཅིག་ལ་གཉིས་གསུམ་ཙམ་འདི་ཐོན་ཡོང་གི་འདུག་ཐོན་པའི་སྐབས་དེ་ཡིན་ན་དཔལ་འབྱོར་རིག་པ་དང་དེ་ཚོ་མཁས་པ་དེ་ཚོས་ཞིབ་འཇུག་བྱེད་དུས་ཙམ་པ་རྒྱུ་རྐྱེན་དེ་ཡོང་གི་རེད། རྒྱུ་རྐྱེན་ཕ་གི་ཡོང་གི་རེད། ཁོང་ཚོས་ཞིབ་འཇུག་མང་པོ་བྱས་ནས་ཡིན་ནའི་མཐའ་མ་དེ་ག་དུས་ཡིན་ནའི་ལས་ཐུག་ས་གཙོ་བོ་དེ་ཞི་ཅིན་ཕིང་གིས་འདས་པའི་ལོ་10འི་རིང་ག་རྒྱ་ནག་ནང་ལོགས་འཛིན་པའི་སྲིད་ཇུས་དེ་ཚོ་ཐུག་འགྲོ་གི་འདུག་ཨ། ད་ག་ནང་བཞིན་གྱི་རྒྱལ་སྤྱིའི་ཐོག་ལ་ཡ་འགྱུར་ལྡོག་མང་པོ་ཞེ་པོ་ཅིག་འགྲོ་གི་རེད། དེ་ཚོའི་བར་དུ་ཡིན་ན་ད་རིང་དེ་ཡ་ལྷོ་ཀོ་རི་ཡ་དང་ཉི་ཧོང་མཉམ་རུབ་བྱས་བྱས་ཡིན་ན་ཨ་མི་རི་ཀ་དང་མཉམ་དུ་བྱས་བྱས་ཡིན་ན་མཐུན་གྲོགས་ཀྱི་གྲོས་མཐུན་དེ་འདྲ་བཞག་ལྷན་འཛོམས་འདི་བྱེད་ཐུབ་ཡག་གི་རྒྱུ་མཚན་ཡང་གཙོ་བོ་གལ་ཆེ་ཤོས་དེ་མཐའ་མ་དེ་ཐུག་ས་དེ་ཡིན་ན་ད་ཞི་ཅིན་ཕིང་གིས་འདས་པའི་ལོ་10ནང་ལོགས་ལ་ཡ་རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་དེ་ལ་ཡ་རྩ་བའི་ཐོག་ནས་འགྱུར་ལྡོག་ཞེ་པོ་ཅིག་བཏང་བྱས། དེའི་སྔོན་ལ་ཡ་ཏེང་ཞའོ་ཕིང་གིས་ཅིག་ཡོད་རེད། རྒྱ་ནག་དེ་ག་དེ་དངོས་གནས་ཀྱི་རྒྱ་ནག་གི་གཤེད་མ་དེ་ག་དེ་མར་སྦས་བྱས། ཨ་ནི་ག་ལེ་ག་ལེ་ད་སེམས་ཆུང་རུ་ཕྱིན་མདོག་མདོག་བྱས་བྱས་ཡིན་ན་རྒྱ་ནག་མུ་མཐུད་ཡིན་ན་ཡར་རྒྱས་བཏང་ས་ཅིག་སྲིད་ཇུས་འབྱོར་བ་དེ་རྦད་དེ་གཡུག་བཞག་བྱས། རྒྱ་ནག་གི་སྟོབས་ཤུགས་དང་དམག་དང་དེ་ཚོ་གང་ག་ལོག་དཔེ་རྒྱ་སྐྱེད་བཏང་བྱས་གཡས་གཡོན་གང་ག་ལོག་ལ་འཇིགས་སྐྲག་བསྐུལ་ཡ་དང་དེ་འདྲས་མང་པོ་ཞེ་པོ་བྱས་པའི་རྐྱེན་གྱིས་མཐའ་མ་དེ་ཡིན་སྟོབས་ཤུགས་ཆེན་པོ་ཡོད་པའི་ཁྱིམ་མཚེས་དགྲ་གཉིས་ཡོད་རེད། དེ་གཉིས་གཉིས་བར་ཐག་ལ་དེ་གཉིས་ལ་ཡ་དགྲ་རེད། དེ་ལས་ད་ཁོ་གཉིས་གཉིས་གཉིས་གཙང་བྱས་པ་ན་འཆམ་པོ་བཟོས་སོང་ཨ། དེ་འདྲས་བྱས་སོང་པ་ད་ད་རིང་འདི་ག་དེ་བྱུང་རྐྱེན་དེ་ག་ཚང་མ་ལོག་ཡིན་ན་དཔལ་འབྱོར་ཐོག་ལ་ཡིན་མིན་ན། ཞི་ཅིན་ཕིང་གིས་རྒྱ་ནག་རྒྱལ་ནང་ལ་འཛིན་པའི་སྲིད་ཇུས་དང་ཕྱི་རྒྱལ་འཛིན་པའི་སྲིད་ཇུས་ཀྱིས་ཨ་ནི་དཔལ་འབྱོར་གྱི་གནས་སྟངས་ད་ག་ཆགས་ཡག་གི་རྒྱུ་མཚན་གཙོ་བོ་དེ་རེད། ད་ག་ནང་བཞིན་གྱི་ད་རྒྱལ་སྤྱིའི་ཐོག་ལ་ཡིན་ནའི་ཁྱིམ་མཚེས་རྒྱལ་ཁབ་དེ་ག་དེ་མང་པོ་ཅིག་ད་ལྟོ་ཨ། ཉི་ཧོང་དང་ལྷོ་ཀོ་རི་ཡ་འཆམ་པོ་བྱས་པ་གཅིག་པོ་མ་རེད། ད་དེར་གས་ཧྥི་ལི་པིན་འགྱུར་ལྡོག་ཞེ་དྲག་འགྲོ་གི་འདུག་ཨ། ཧྥི་ལི་པིན་འདི་སྔོན་ལ་ཡ་རྒྱ་ནག་དང་འཆམ་པོ་འོ་བྱས་ཨ་མི་རི་ཀ་སྐྱོན་བརྗོད་བྱས་མང་པོ་ཅིག་དེ་ལས་ཡང་རྒྱ་ནག་དང་འབྲེལ་བ་སྡུག་རུ་སྡུག་རུ་ཕྱིན། ཨ་མི་རི་ཀ་དང་འབྲེལ་བ་ཉེ་རུ་ཉེ་རུ་འགྲོ་གི་འདུག་ཨ། ད་ད་ག་ནང་བཞིན་གྱི་ཡིན་ན་རྒྱ་ནག་ངོས་ནས་ཡིན་ན་དེ་གསལ་པོ་ཤེས་ཀྱི་ཡོད་རེད། འདི་སོང་ཙང་སང་ཉིན་ནས་འགོ་བཙུགས་བྱས་ལྷོ་ཨ་ཧྥེ་རི་ཀ་ལ་ཡ་ཚོགས་འདུ་ཚོགས་ཀྱི་ཡོད་རེད། རྒྱ་གར་བྱས། བྷར་ཛིལ་བྱས། ཨ་ཧྥེ་རི་ཀ་བྱས། ཨུ་རུ་སུ་བྱས། དེ་འདྲས་ཀྱི་རྒྱལ་ཁབ་ཁག་ཅིག་གི་འདི་ཕར་ཚོགས་འདུ་ཚོགས་འདུག་ཨ། རྒྱ་ནག་ངོས་ནས་བྱས་ན་དཔུང་རུ་སྒྲིག་པའི་ཁུལ་རེད་ལ། རྒྱ་ནག་གི་རྒྱ་སྐྱེད་བཏང་བྱས་རྒྱལ་ཁབ་མང་ཙམ་དེ་ནང་ལ་ཡ་བསྡུ་རུབ་བྱེད་ཡག་གི་འདོད་པ་ཡོད་པ་འདྲ། དེ་ལ་ཡིན་ན་ལས་རྒྱ་གར་དང་བྷར་ཛིལ་དང་ལྷོ་ཨ་ཧྥེ་རི་ཀས་ངོ་རྒོལ་བྱེད་ཀྱི་ཡོད། བྱས་ཙང་ཀ་ད་རྒྱ་ནག་གི་ཕ་གི་མཐུན་གྲོགས་དེ་གཅིག་རུག་རུག་བྱེད་ཁ་བྱས་ན་ལས། དོན་དངོས་ཐོག་ལ་ད་མཐའ་མ་དེ་ཉི་མ་གཅིག་དངོས་གནས་དམག་འཁྲུག་རུ་བྱུང་དཀའ་ངལ་ཆེན་པོ་རུ་བྱུང་བ་ཡིན་ན་ཨ་མི་རི་ཀའི་ཕྱོགས་ལངས་དགོས་ཏོ། རྒྱ་ནག་གི་ཕྱོགས་ལངས་དགོས་ཏོ་ཅེས་ཐག་རེ་བཅད་དགོས་ཀྱི་ཡོད་ན། ཚོད་དཔག་བྱས་ཡིན་ན་བྷར་ཛིལ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ལྷོ་ཨ་ཧྥེ་རི་ཀ་ཡིན་ནའི་རེད། ཕལ་ཆེར་རྒྱ་ནག་དང་མཉམ་འབྲེལ་བྱས་པ་ཁག་པོ་རེད་བསམ་གྱི་འདུག་ངས་བྱས་ན་སྤྱིར་བཏང་བྱས་ན་རྒྱལ་ཁབ་དེ་ཚོ་གསུམ་ཆ་ལོག་གིས་ད་ལྟ་ཕ་གིར་ཅིག་ཚོགས་ཁག་བྱས་མེད་བཞིན་མཐའ་མ་དེ་ཡིན་ན་ཨ་མི་རི་ཀའི་ཕྱོགས་ལ་ལངས་མདོག་ཁ་པོ་རེད་བསམ་གྱི་འདུག་དེ་ཚོ་གང་ག་ཡོང་ཡག་གི་ད་རྒྱུ་མཚན་གཙོ་བོ་དེ་ཞི་ཅིན་ཕིང་གི་ད་ཕྱི་འབྲེལ་སྲིད་ཇུས་ཀྱི་གང་ལྟར་མཐའ་མའི་འབྲས་བུ་དེ་ཆགས་བྱས་བསྡད་ཡོད་རེད་བསམ་ས་རེད་འདུག་བྱས་བྱས་ད་ད་རིང་ང་ཚོ་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་ཡིན། ང་ཚོ་ལས་རིམ་སྐོར་ལ་ཡ་དགོངས་འཆར་འདི་ག་རེ་ཡོད་ན་ལས་ལན་ཤར་རོགས་གནང་ཞུ་གི་ཡིན། ང་ཚོ་ལས་རིམ་སོང་བའི་ཐུགས་རྗེ་ཆེ། ལས་རིམ་དེ་ནས་བྱས།